ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་ཉེ་ལམ་ཨ་མི་རི་ཀའི་བྷའི་ཌེན་སྲིད་གཞུང་ད་སྲིད་འཛིན་གྱི་ལས་འཁུར་བཞེས་པའི་ལོ་གཅིག་གི་ནང་ཚུད་ལ་ཡ། ད་ལྟ་ཕྱི་ཟླ་12ཀྱི་ཚེས་པ་20ཉིན་མོ་དེ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གནས་རིམ་གསུམ་པ། ད་ཨ་ཛི་ར་ཛེ་ཡ་ལགས་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལ་ཡ་བསྐོ་བཞག་གནང་ཡོད། དེ་རིང་འདི་དང་འབྲེལ་བྱས། ད་ལྟ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། ད་ག་ནང་བཞིན། ད་དོན་གཅོད་ཟུར་པ་རེད། ད་ག་ནང་བཞིན་ཨ་ནི་ཕྱི་ལོ་2001ནས་2006བར་དུ་བཀའ་ཤག་ནང་ལོགས་ལ་ཡ་ཕྱི་དྲིལ་བཀའ་བློན་དང་འཕྲོད་བསྟེན་བཀའ་བློན། དཔལ་འབྱོར་བཀའ་བློན་གནང་མྱོང་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་བྱས། ང་ཚོ་དེ་རིང་སྐུ་ཚབ། དམིགས་བསལ་སྐུ་ཚབ་བསྐོ་བཞག་གནང་པའི་འདིའི་ཐོག་ལ་ཡ་དབྱེ་ཞིབ་རེད། ད་ལྟའི་གནད་དོན་ག་རེ་བྱུང་ཡོད་མེད་དེ་འདྲའི་ཐོག་ལ་ཡ་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མར་དེ་ལ་ཡ། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། ད་ལྟ་ཨ་རིའི་བྷའི་ཌེན་སྲིད་གཞུང་གི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བྱས་ཉི་མ་གཉིས་ཀྱི་རྗེས་ལ་ཡ་ང་རང་ཚོ་མཇལ་མོལ་གནང་བ་རེད། འདི་སྐབས་དེ་བཀའ་མོལ་ག་རེ་བྱུང་ན་ཡང་། ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་ནས་གསུངས་པ་ནང་བཞིན་རེད། ཐོག་མའི་གི་གཞུང་འབྲེལ་གྱི་མཇལ་འཕྲད་དེ་ད་ང་ཚོ་ཨ་རིའི་དོན་གཅོད་མཉམ་དུ་གནང་བ་རེད། འདིའི་ནང་ལ་ཡ་ད་གཙོ་བོ་ཁོ་རང་ངོས་ཕྱོགས་ནས་ཅིག་གི་ད་བོད་དོན་ཐོག་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཅིག་གི་དོ་སྣང་དང་སེམས་ཁུར་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་དེའི་ནང་ནས་གཙོ་བོ་ད་ཅིག་གི་དོན་ཚན་ཁག་དྲུག་ཅིག་སྒང་ལ་ཡ་གསུངས་བྱས། འདི་གི་སྒང་ལ་ད་ལྟའི་ཆ་ལ་ཡ་ད་གལ་ཆེན་པོ་བརྩིས་བྱས་ཤུགས་རྒྱག་གི་ཡིན་ཟེར་བྱས་གསུངས་སོང་། ད་འདིའི་ནང་ནས་གཙོ་བོ་ད་ལྟ་དེ་ཡ་ཅིག་གི་བོད་ནང་གི་ཨ་ནི་ཅིག་སྐད་ཡིག་རེད། ཆོས་དད་ཀྱི་རང་དབང་གི་ཐོག་ལ་ཡ་རྒྱ་ནག་གིས་ད་ལྟ་དམ་དྲག་བྱེད་ཀྱི་ཡོད་པའི་འདིའི་སྒང་ལ་ཡ་གདོང་ལེན་བྱེད་ཀྱི་ངོས་ཕྱོགས་ནས་སྲིད་གཞུང་ནས་ད་ཅིག་གྲ་སྒྲིག་ཡིན་པ་དང་། དེ་ག་ནང་བཞིན་ཨ་ནི་ཅིག་གི་ད་ལྟ་དེ་ཡ་ག་ཚ་བོད་ནང་གི་ད་ལྟ་གནད་དོན་གཅིག་གི་སྒང་ལ་ཡ་ཁོ་རང་གི་ཐ་སྙད་བེད་སྤྱོད་བཏང་སྟེ་transnational repression ལབ་བྱས། དེ་ད་ཅིག་གི་རྒྱ་ནག་གཞུང་གི་ད་ཅིག་ད་ལྟའི་ཆ་ལ་ཡ་རྒྱ་ནག་ནང་ལོགས་གཅིག་པོ་མིན་པ་རྒྱལ་སྤྱིའི་ཐོག་ལ་ཡིན་པ་ནི་རེད། དེ་ག་ནང་བཞིན་ཕྱི་ལ་ཡོད་པའི་གི་ད་ཅིག་གི་གཙོ་ལ་ཡ་གནོན་ཤུགས་ཀྱི་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་སྤྲད་ཀྱི་ཡོད་པ་དེ་གི་སྒང་ལ་ཡ་གདོང་ལེན་བྱས་ཀྱི་དེ་འདྲའི་ཅིག་གནང་ཡག་གི་སྒང་ལ་གསུངས་སོང་། དེ་ག་ནང་བཞིན་ད་ལྟ་ཅིག་བོད་རྒྱ་ཞི་མོལ་ཡོང་ཡའི་ཐོག་ལ་ཡ་ད་ཨ་རིའི་སྲིད་གཞུང་ནས་ལངས་ཕྱོགས་གསལ་པོ་ཡིན་པ་དང་། ཆ་རྐྱེན་མེད་པའི་ཐོག་ནས་ད་ཞི་མོལ་དགོས་ཡ་དེ་ཁོ་རང་ཚོ་གི་ལངས་ཕྱོགས་གསལ་པོ་ཡིན་པའི་སྒང་ལ་ཡ་ད་བློ་མཐུན་གྱི་རྒྱལ་ཁབ་ཀྱི་སྒང་ནས་ཤུགས་རྒྱབ་ཐུབ་ཡ། ད་ཨིན་ཇིའི་ཚིག་ནང་ཞུས་པ་ཡིན་ན་multilateral ལབ་ནས་རེད། International approach བྱས། ད་འདི་ཤུགས་རྒྱག་གི་ཡིན་བྱས་བྱས་གསུངས་སོང་། ཨ་ནི་ང་ཚོའི་ངོས་ཕྱོགས་ནས་ཡ་ད་ལྟ་དེ་ཅིག་ད་གོང་ས་མཆོག་དང་མཇལ་འཕྲད་གནང་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་ཞུས་ཡིན། དེ་ག་ནང་བཞིན་ཁོ་རང་ཡིན་པ་ནས་ད་དེ་ཡ་མཇལ་འཕྲད་གནང་ཡག་གི་ཐུགས་འདོད་ཞེ་པོ་ཅིག་འདུག་ཡིན་པ་ནས་ད་ལྟ་ནད་ཡམས་ཀྱི་རྐྱེན་གྱིས་ཅིག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ལྟར་ང་ཚོའི་ངོས་ཕྱོགས་ནས་ཞུ་ཡ་ལ་ཡ་གོ་སྐབས་དང་པོ་ཐོབ་པ་དང་། ཨ་ནི་ད་ཅིག་རྒྱ་གར་ལ་དངོས་སུ་ཕེབས་ཐུབ་ཡ་དང་གོང་ས་མཆོག་མཉམ་དུ་མཇལ་འཕྲད་ཞུ་ཐུབ་ཡ་གི་འབོད་སྐུལ་ཞུས་པ་ཡིན། དེ་ག་ནང་བཞིན་ཞལ་བཞེས་གནང་སོང་། ང་ཚོ་དོན་གཅོད་ལས་ཁུངས་དང་མཉམ་དུ་ཅིག་བྱས་ད་གནས་སྟངས་ཅིག་གི་ཕར་ཚུར་ཕྱོགས་བསྐྱོད་བྱེད་ཡ་གི་གནས་སྟངས་དེ་བཟང་འགྲོ་བས་ན་གྲ་སྒྲིག་བྱེད་ཡ་ཡིན། དེ་ད་སྤྱི་ཡོངས་ཀྱི་ཞུས་པ་ན་དེ་འདྲའི་འདྲ་བོ་ཅིག་ཡིན་ལགས། ལགས་ལགས་སོ། ད་ལྟ་དེ་བྷའི་ཌེན་ད་ལྟ་དཔེར་ན་ད་སྔ་མོའི་ཨ་རིའི་སྲིད་འཛིན་རིམ་པའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པ་དང་། ཨ་ནི་བོད་དོན་ཐོག་ལ་བཀའ་མོལ་ཞུས་པ་དེ་འདྲ་ཡོང་གི་ཡོད་རེད། བྱུང་ཡོད་རེད། ད་ཐེངས་མ་བཞི་ལྔ་ཅིག་བྱུང་ཡོད་རེད། ད་རེས་དཔེར་ན་བྷའི་ཌེན་སྲིད་གཞུང་གིས་ཟླ་ཉིན་2020ཕྱི་ཟླ་9པའི་ནང་ལོགས་ལ་ད་འོས་བསྡུ་གི་དྲིལ་བསྒྲགས་གནང་པའི་སྐབས་ལ་ཡ་བོད་ཐོག་ལ་ཡ་སྐུ་ལས་སྐྱོན་གྱི་ཡིན། ཐུགས་འགན་བཞེས་ཀྱི་ཡིན། ཤུགས་སྐྱོན་གྱི་ཡིན་གསུངས་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ཡ་འདི་སྐོར་ལ་བཀའ་མོལ་འདི་ག་རེ་བྱུང་ཡོད་ན་སྲིད་འཛིན་དང་། ད་དེའི་སྒང་ལ་ཞུས་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལགས་དོ་སྣང་བྱུང་ཡོད་ཀྱི་རེད། ཁ་སང་ཕྱི་ཟླ་12ཀྱི་ཚེས་པ་14ཉིན་མོ་དེ་ས་གནས་གྲོས་ཚོགས་ཀྱི་འཐུས་མི་60ལྷག་ཙམ་གྱིས་མཚན་ཐོ་བཀོད་པའི་ཨ་ནི་ཕྱག་བྲིས་ཅིག་ཡོད་རེད། ཕྱག་བྲིས་དེ་ད་ལྟའི་དམིགས་བསལ་འབྲེལ་མཐུད་པ་ལྕམ་ད་ལྟ་ཨ་ཛི་ར་ཛེ་ཡ་གི་མཚན་ཐོག་ལ་ཕུལ་བྱས། དེའི་ནང་ཡང་དོན་ཚན་10ཡོད་པའི་ནང་ནས་དོན་ཚན་གཉིས་པ་དེ་ད་ཅིག་བྱུང་སོང་ན་ཨ་རིའི་སྲིད་འཛིན་དེ་མིན་ན་ཅིག་སྲིད་འཛིན་གཞོན་པ། དེ་མིན་ན་གནད་ཡོད་མི་སྣ་གཅིག་གིས་ད་གོང་ས་མཆོག་མཉམ་དུ་མཇལ་འཕྲད་གནང་དགོས་པ་དེ་གསལ་པོ་རེད། ཡིན་ནའི་ད་ལྟའི་ནད་ཡམས་ཀྱི་རྐྱེན་གྱིས་ད་ལྟའི་ཆ་ལ་ང་ཚོ་ཞུ་ཚོད་ཐིག་གི་མི་འདུག་ཡིན་པས་ནས་ད་ཨ་རིའི་གྲོས་ཚོགས་ངོས་ཕྱོགས་ནས་དེ་ག་ནང་བཞིན་གྱི་རེ་འདུན་བཏོན་ཡོད་རེད། ང་ཚོའི་ངོས་ཕྱོགས་ནས་ཤུགས་རྒྱག་གི་ཡོད། ཡིན་པས་ནས་ད་ལྟ་ནད་ཡམས་ཀྱི་རྐྱེན་གྱིས་ད་ལྟ་ཕྱི་སྐྱོད་བྱེད་ཡ་གི་དེའི་གནས་སྟངས་དེ་གསལ་པོ་ཅིག་མེད་དུས་ད་ལྟའི་ཐོག་ལ་ཡང་ཞུ་ཚོད་ཐིག་གི་མི་འདུག་རྗེས་ལ་ཡང་མ་འོངས་པ་ད་ཅིག་ནད་ཡམས་འདི་གི་གནས་སྟངས་དེ་ཅིག་ཁོ་ཡང་རུ་འགྲོ། ཨ་ནི་ཅིག་ཕྱི་སྐྱོད་བྱེད་ཀྱི་ཁོ་གནས་སྟངས་ཅིག་ཆགས་པ་ན་ཏན་ཏན་ཁོ་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ། དེ་ནས་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ཡ། ད་ང་རང་ཚོ་སྔ་མ་བཀའ་ཤག་སྐབས་12པའི་སྐབས་ལ་ཡ་ཕྱི་ལོ་2001ནས་2006བར་དུ་ལ་ཡ་ད་བོད་རྒྱ་འབྲེལ་མོལ་སླར་གསོ་བྱུང་ཡག་གི་ཡང་དུས་ཚིགས་གཅིག་དེ་དུས་གནད་འགག་གཅིག་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཆ་བཞག་པ་ཡིན་ནའི་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་རྣམ་པ་ཚོས་ཀྱི་ཏན་ཏན་འདི་ནང་ལོགས་ལ་ཡ་འབྲེལ་བ་ཏན་ཏན་ཡོད་རེད། འདི་གོང་ལ་ཡ་དཔེར་ན་བོད་དོན་འབྲེལ་མཐུད་སྐུ་ཚབ་ཐེངས་དང་པོ་Greg Craig ཁོ་རང་གི་སྐབས་དུ་བ་ཡིན་ནའི་ད་སྲིད་འཛིན་Clinton རྒྱ་ནག་ཕེབས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཡ་མཇལ་འཕྲད་ཞུ་དགོས་རེད། བཀའ་མོལ་གནང་དགོས་རེད་ཟེར་ཡ་ཅིག་ཤུགས་དྲག་ཆེན་པོ་ཅིག་བྱུང་ཡོད་རེད་པ། ད་རེས་ཀྱི་དཔེར་ན་ཨ་ཛི་ར་ཛི་ཡ་ལགས་ད་ལྟ་ད་བློན་ཆེན་གསུམ་པའི་གི་རིམ་པའི་ཐོག་ནས་ཁོ་རང་འདུག་བསྐོ་བཞག་བྱུང་ཡོད་རེད། སྐུ་ངོ་ཟེར་དུས་འདི་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ་ཁོ་རང་གི་ཞབས་འདེགས་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། ད་ལྟ་དེ་ལ་ཡ་དབྱེ་ཞིབ་ཅིག་གནང་བ་ཡིན་ན་གནད་འགག་འདྲ་པོ་ཅིག་ག་རེ་གཟིགས་ཀྱི་ཡོད་འགྲོ་ལོ། ལགས་རེད། ད་སོ་སོའི་བསམ་ཚུལ་ཞུས་པ་ཡིན་ན་དང་པོ་དེ་ལ་ཡ་ཨ་མི་རི་ཀའི་ནང་ལ་ཡ་ད་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལ་ཡ་ཨ་ནི་དམིགས་བསལ་གྱི་ད་འབྲེལ་མཐུད་པ་ཅིག་བསྐོ་བཞག་གནང་ཐུབ་པ་དེ་ད་ཧ་ལས་པའི་རྩ་ཆེན་པོ་ཞིག་ཡིན་པ་ཅིག་ད་ང་ཚོ་བོད་མི་ཚང་མས་ངོས་འཛིན་ཞུ་དགོས་པར་གསུངས་འདུག་ཁ་སང་ད་འཛམ་གླིང་འདིའི་ནང་ལ་ཡ་རྒྱལ་ཁབ་ད་200་མ་ཟིན་ཞིག་ཡོད་རེད་དེ། དེའི་ནང་ནས་ཨ་ནི་བོད་དོན་དང་འབྲེལ་བའི་གི་ཨ་ནི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་མཁན་དེ་ཨ་མི་རི་ཀ་གཞུང་མ་གཏོགས་ཆགས་ཡོད་མ་རེད། སོང་ཙང་འདས་པའི་ད་1997ནས་བཟུང་བྱས་ད་ལྟ་བར་དུ་བསྐོ་བཞག་གནང་བ་རེད། བསྐོ་བཞག་གནང་བ་གཞིར་བཟུང་གི་ཐོག་ནས་གང་ཐུབ་ཐུབ་ཅིག་ཨ་ནི་བོད་ཀྱི་གནད་དོན་ཅིག་ད་བོད་རྒྱ་ཞི་མོལ་ཙམ་མ་ཡིན་པའི་གི་ཨ་ནི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་ཡ་རེད། དེ་ག་ནང་བཞིན་ཅིག་གི་བོད་དང་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡ་ཨ་ནི་གོང་འཕེལ་བཏང་ཡ་གི་ཐོག་ལ་ཡ་རྒྱབ་སྐྱོར་གནང་ཡ་རེད། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་མང་གཙོ་འཕེལ་རྒྱས་ཐོག་ལ་ཡིན་པ་ཡིན་ནའི་ཅིག་རྒྱབ་སྐྱོར་གནང་ཡ་ལ་སོགས་པའི་གི་ཨ་མི་རི་ཀ་གཞུང་གིས་ཞེ་དྲག་གནང་ཡོད་རེད། ད་ད་ལྟའི་སྐབས་སུ་བབ་པའི་ཁྱེད་རང་གིས་བཀའ་འདྲི་གནང་ཡ་དེ་ཨ་ནི་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ་ཨ་ནི་ད་ལྟའི་གི་ད་དམིགས་བསལ་འབྲེལ་མཐུད་པ་གིས་ག་རེ་གནང་ཐུབ་ཀྱི་རེད་ཟེར་ལ་ཞེས་ད་བཀའ་འདྲི་འདི་རེད་བསམ་གྱི་འདུག་སོང་ཙང་ད་ང་ཚོ་འདི་དགོངས་པ་བཞེས་པའི་སྐབས་ལ་ཡ་གནང་ཕྱོགས་ཁག་ཁ་ཤས་ཅིག་ཡོད་རེད། ད་འདི་ང་ཚོ་དཀར་པོ་ནག་པོ་ལ་བལྟས་པ་ཡིན་ན་འགྲིག་གི་ཡོད་མ་རེད། གནང་ཕྱོགས་དང་པོ་དེ་ག་རེ་ཞུས་པ་ཡིན་ན། དམིགས་བསལ་འབྲེལ་མཐུད་པའི་གི་མཚན་གནས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་ད་ལྟ་དེ་དོན་གཅོད་གསུངས་པ་ནང་བཞིན་རེད། ང་ཚོ་བློ་མཐུན་རྒྱལ་ཁབ་ཁག་གི་ཨ་ནི་གཞུང་དང་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་གནད་དོན་འདི་ཨ་ནི་རྒྱ་ནག་གི་ག་སོང་འགོ་ཁྲིད་ཚོ་ལ་ཡ་ཨ་ནི་ཞུ་གཏུག་ཆེན་པོ་བྱེད་ཐུབ་ཡ་ཅིག་ནུས་པ་ལྡན་པ་ཞུ་ཐུབ་ཡ་གི་ཐོག་ནས་འབད་བརྩོན་གནང་ཡ་ཅིག་ཡོད་གསུངས་འདུག་ད་འདི་གནོན་ཤུགས་ཀྱི་ལམ་ནས་འགྲོ་ཡ་ཅིག་མ་གཏོགས་དངོས་སུ་རང་ཨ་ནི་ད་འདས་པའི་གི་ལོ་ཅིག་ད་15ཙམ་དེའི་ནང་ལོགས་ལ་ཡ་ཕྱི་མིག་བལྟས་པ་ཡིན་ན་རྒྱ་ནག་གཞུང་གི་ཐོག་ནས་དམིགས་བསལ་འབྲེལ་མཐུད་པ་ལ་ཡ་ཨ་ནི་ངོས་འཛིན་གནང་པ་ཅིག་བྱུང་ཡོད་མ་རེད། ད་རིང་བསྐོ་བཞག་གནང་པའི་རྗེས་ལ་ཡ་ལམ་སང་རྒྱ་ནག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ག་རང་བཤད་སོང་། ང་ཚོ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ཟེར་ནས་གསལ་བསྒྲགས་བྱས་ཟིན་པ་ཞིག་རེད། སོང་ཙང་དེ་སྔ་ཨ་ནི་ཨ་མི་རི་ཀའི་གི་སྲིད་འཛིན་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་བོད་དོན་ཨ་ནི་འབྲེལ་མཐུད་པ་ག་སོ་སྲིད་འཛིན་གྱི་ཆིབས་ཞབས་ནང་ལ་ཕར་བཅར་ཡག་གི་འབད་བརྩོན་གནང་པ་ཡིན་པས་ནི་ཨ་མི་རི་ཀ་ག་སོ་རྒྱ་ནག་གཞུང་གི་བི་ཟ་ཆོག་མཆན་མ་སྤྲད་ཡ་དེ་འདྲའི་གི་གནས་ཚུལ་འདི་ཡོད་རེད། སོང་ཙང་དངོས་སུ་རང་ཨ་ནི་ལས་ཁུངས་དེ་གི་རྒྱ་ནག་གཞུང་ལ་ཡང་འབྲེལ་བ་གནང་བྱས་བོད་རྒྱ་ཞི་མོལ་ཡོང་ཐུབ་ཡ་ཟེར་ཡ་དེ་ངེད་ཀྱི་གནས་སྟངས་དེ་དཀའ་ལས་ཁག་པོ་རེད་གསུངས་འདུག་ཡིན་ནའི་ངས་ཞུས་པ་ནང་བཞིན་ཤུགས་ཀྱི་ཐོག་ནས་རྒྱལ་ཁབ་གཞན་པ་དང་མཐུན་ཕྱོགས་ཀྱི་ཐོག་ནས་འགྲོ་ཡ་ལ་གལ་ཆེན་པོ་ཞིག་ཡིན་ནའི་བོད་རྒྱ་ཞི་མོལ་དེ་ད་འདས་པའི་གི་ང་ཚོའི་ལོ་རྒྱུས་ནང་གཟིགས་པ་ཡིན་ན། ཕྱི་ལོ་2002ནས་ཨ་ནི་བོད་རྒྱ་ཞི་མོལ་འདི་ད་ཕྱིས་སུ་བོད་རྒྱ་ཞི་མོལ་འདི་འགོ་འཛུགས་ཞུ་ཐུབ་པ་བྱུང་བ་རེད། འདི་འགོ་འཛུགས་ཞུ་ཐུབ་པ་བྱུང་བ་དེ་ཡང་ང་ཚོ་བོད་པའི་ཆབ་སྲིད་དབུ་ཁྲིད་ཀྱི་ཨ་ནི་འབད་བརྩོན་གནང་ནས་བྱུང་བཞག་པ་ཅིག་ལ་ཡ་ད་ཐད་ཀར་བྱུང་བཞག་པ་ཞིག་ལ་ངོས་འཛིན་གནང་བ་ཞིག་མ་གཏོགས་གོང་དུ་ཞུས་པའི་གི་ད་རྒྱུ་འབྲས་ལ་བརྟེན་བྱས་ཨ་མི་རི་ཀ་གཞུང་རང་གི་ཨ་ནི་དེ་ལ་ཡ་ཞེ་པོ་ཅིག་གི་ག་སོ་རེད། ཐབས་ཇུས་དང་ཨ་ནི་འཆར་གཞི་དང་ལས་འཆར་སྒྲིག་བྱས་བྱུང་བ་ཞིག་ངས་དེ་འདྲ་ངོས་འཛིན་ཞུ་གི་མེད། མ་འོངས་པ་ཡིན་པ་ཡིན་ནའི་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་ཀྱི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་རང་གི་ཐུགས་འགན་ག་སོ་རེད་ཆ་ཚང་བཞེས་པའི་ཐོག་ནས་ཨ་ནི་རྒྱ་ནག་གི་གཞུང་ལ་ཡང་འབྲེལ་བ་ཞུས་བྱས་བོད་རྒྱ་ཞི་མོལ་ཡོང་ཐུབ་པའི་ཐོག་ལ་ཡ་ད་ཁོར་ཡུག་ཅིག་ཡོད་རེད་ཡོད་མ་རེད་ཟེར་དྲི་བ་འདི་རེད་བསམ་གྱི་འདུག་ད་ཁོར་ཡུག་ཡོད་པ་འདི་ད་ང་ཚང་མས་ཀྱི་ངོས་འཛིན་གསལ་པོ་ཞིག་གནང་གི་ཡོད་རེད། ནོར་ལ་སེ། དེ་ནས་ད་ལྟ་དོན་གཅོད་རྣམ་རྒྱལ་ལགས་ད་ལྟ་ཐུགས་རྒྱུས་བྱུང་ཡོད་རེད། དཔེར་ན་ཨ་ཛི་ར་ཛེ་ཡ་ལགས་དམིགས་བསལ་འབྲེལ་མཐུད་པ་ལ་ཡ་བསྐོ་བཞག་བྱུང་བ་དང་ཁོ་རང་གི་ཊུའི་ཊར་ནང་ལ་ཡ་བརྙན་འཕྲིན་ཞིག་བཏང་གནང་སོང་ང་། དེ་སྤྱི་བསྒྲགས་ཤིག་སྤེལ་གནང་བྱས་དེའི་ནང་ལ་ཡ་བོད་བཙན་བྱོལ་ནང་ཡོད་པའི་བོད་པའི་སྤྱི་ཚོགས་ནང་ལོགས་རེད། ལྷག་པར་དུ་ཨ་མི་རི་ཀ་གཙོས་པའི་ད་བཙན་བྱོལ་བོད་མི་ཐོག་ལ་ཡ་རྒྱ་ནག་གཞུང་གིས་སུན་གཙེར་དང་སྡང་ཟུག་རེད། ད་ག་ནང་བཞིན་སོ་ཉུལ་བྱེད་ཡ་ལ་སོགས་པ་འདི་རིགས་འདི་མཚམས་འཇོག་བྱེད་དགོས་རེད་ཟེར་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་ང་ལ། ད་འདི་ཨ་ཛི་ར་ཛེ་ཡ་ལགས་ཀྱིས་འདི་བཀའ་མོལ་གནང་ཡ་བཀའ་མོལ་ད་ཁོ་རང་གི་ ཐུགས་འགན་བཞེས་པའི་གི་ཉིན་དང་པོའི་བཀའ་མོལ་དེ་ནང་ལོགས་ལ་འདི་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད་ལ། འདི་ག་རེ་གོ་དགོས་ཀྱི་རེད་ལ། རེད་ལ། ད་ལྟ་དེ་ངས་སྔོན་ལ་ད་ལྟ་དབྱིན་ཇི་ཐ་སྙད་ཅིག་ཞུས་བྱས། ད་ཁྱེད་རང་གིས་ད་ལྟ་དེ་བོད་སྐད་ནང་ཡར་འགྲེལ་བཤད་ཡག་པོ་སྐྱོན་གནང་སོང་། གཙོ་བོ་དེ་ཁོ་རང་གི་ཐ་སྙད་བེད་སྤྱོད་བཏང་ཡ་དེ་Transnational Repression ལབ་དེ་རེད། ད་འདི་ཡིན་པས་ན་རྒྱ་ནག་གི་ད་ཅིག་ཉེ་བའི་ཆར་ལ་ནི་འགྲིག་གི་མི་འདུག་ད་ལོ་ཁ་ཤས་ཅིག་ནང་ལ་ཡ་རྒྱ་ནག་གི་རྒྱལ་སྤྱིའི་གི་ཐོག་ལ་ཡ་ད་ཅིག་གི་བོད་དོན་ཡིན་ན་རེད། རྒྱ་ནག་ག་ལ་གླེང་ཡས་ཀྱི་ཁ་ཕྱོགས་བསྒྱུར་བྱས་དངོས་ཤུགས་བརྒྱུད་གསུམ་གྱི་ཐབས་ཤེས་བཏང་གི་ཡོད་པ་དེ་གསལ་པོ་རེད། ད་འདི་དཔེ་མཚོན་ཞུས་པ་ན་ད་ནི་ཉེ་ཆར་སྙན་ཐོ་ཅིག་ནང་ལ་ཡ་ཨི་ཊ་ལི་གི་ད་ཅིག་ས་གནས་ཀྱི་ཁ་ཚ་ས་གནས་ཞུས་ན་འགྲིག་གི་འདུག་ད་ལྟ་གྲོས་ཚོགས་ནང་གི་འཐུས་མི་ནང་ལ་ཡ་ད་ཁོ་རང་ཚོ་ཤུགས་རྐྱེན་སྙོབ་ཐུབ་པ། ཨ་ནི་ད་ལྟའི་ཆ་ལ་ཡ་ཨོ་སི་ཀྲེ་ལི་ཡ་ལ་ཡིན་པ་ནས་དེ་འདྲའི་གི་ད་རྒྱ་ནག་གི་ད་ཅིག་གི་དངོས་ཤུགས་བརྒྱུད་གསུམ་གྱི་ད་ཅིག་གི་ཤུགས་རྐྱེན་དེ་ཐེབས་ཀྱི་ཡོད་པ་དེ་གསལ་པོ་རེད། ང་ཚོ་ཨ་རི་ལ་ཆ་བཞག་པ་ན་ད་ལྟ་ཀོང་ཙེ་ལྟེ་གནས་དེ་འདི་རྒྱ་ནག་གི་ང་ཚོ་མ་སུ་ཐབས་ཇུས་ཅིག་ཆགས་བསྡད་པ་རེད། ད་ང་རང་ཚོ་བོད་པ་ལ་ཆ་བཞག་པ་ན་ད་འཐབ་ཕྱོགས་གཅིག་གྱུར་གྱི་ལག་པ་ཡོད་པ་དེ་ད་ཚང་མས་ཀྱིས་ཧ་གོ་གི་ཡོད་རེད། ད་འདི་ག་རེ་སྟོན་གྱི་ཡོད་ལབ་ན་ང་རང་ཚོ་གི་ནུས་པ། ང་རང་ཚོ་གི་དམངས་གཙོ་གི་སྲ་བརྟན། འཐབ་རྩོད་ཀྱི་འདི་ནུས་པ་བཅག་ཡས་ཀྱི་ཐབས་ཤེས་ཡིན་པ་དེ་ད་ངོས་འཛིན་ཡོད་པའི་ཐོག་ནས་ད་འདི་ལ་ཡང་གདོང་ལེན་བྱེད་ཀྱི་ད་རྣམ་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་ལྟའི་གི་བཀའ་ཤག་ངོས་ཕྱོགས་ནས་ད་སྐད་ཡིག་འདྲ་མིན་ནང་ལ་ཡང་ཅིག་ཁྱབ་བསྒྲགས་ཡིན་ན་རེད། གོ་རྟོགས་སྤེལ་ཡ། དེ་ག་ནང་བཞིན་ད་ལྟ་དེ་རྡ་རམ་ས་ལ་ལ་ཡོད་པའི་བོད་ཀྱི་ད་སྲིད་བྱུས་ཉམས་ཞིབ་ཁང་ནས་ད་ལྟ་ད་ཅིག་གི་བང་སྒྲིག་གི་ཡོད་རེད། ད་འདིའི་སྒང་ལ་གདོང་ལེན་བྱེད་ཡ་གི་ཨ་ནི་ད་ལྟའི་གི་ད་ལྟ་ཅིག་གི་ང་རང་ཚོ་ད་ལྟ་ལས་གཞི་གསར་པ་བརྩམས་གནང་རྒྱུ་དེ་ད་ལྟ་དང་བླངས་ད་བོད་དོན་ཞུ་གཏུག་ལས་འགུལ་ལབ་ཡ་དེ་ད་གཞོན་སྐྱེས་མང་པོ་ཅིག་གིས་འཛུལ་ཞུགས་བྱས་བྱས་གཙོ་བོ་མི་ད་ལྟ་ཞུ་གཏུག་ཡིན་པ་གང་ཞིག་ཅིག་ལ་ད་རྒྱ་ནག་གིས་འདི་བྱེད་ཀྱི་ཡོད་པ་དེ་གདོང་ལེན་བྱེད་ཀྱི་ང་ཚོ་ཐབས་ལམ་ཅིག་རེད་བསམ་གྱི་འདུག་ད་རྒྱ་ནག་ངོས་ཕྱོགས་ནས་འདི་བྱེད་ཀྱི་ཡོད་པ་གསལ་པོ་རེད། ད་ཨ་རིའི་ངོས་ཕྱོགས་ལ་སྟབས་ཡག་ག་ཅིག་ལ་ཨ་རིའི་ནང་ལ་ཡ་ཁོང་ཚོས་ད་ཅིག་ཤེས་ཡོན་ཅན་ཡིན་ན་རེད། ཚགས་པར་རྒྱག་མཁན་ཡིན་ན་རེད། དེ་ག་ནང་བཞིན་ཅིག་ཤེས་ཡོན་ཅན་དང་དེ་འདྲའི་ནང་ལ་ཚོང་པ་དང་འདིའི་ནང་ལ་ཤུགས་རྐྱེན་སླེབས་དགོས་པ་དེ་གསལ་པོ་རེད། ཡིན་པ་ནས་ཨ་རིའི་གྲོས་ཚོགས་ནང་ལ་དེ་སླེབས་ཐུབ་ཡོད་མེད་པའི་སྒང་ལ་ཡ་ཨ་རིའི་གྲོས་ཚོགས་ངོས་ཕྱོགས་ནས་ད་ལན་གྱི་དེ་གཟིགས་པ་ཡིན་ན་ད་ཅིག་བཞེངས་ཕྱོགས་ག་འདྲ་ཡིན་མིན་གསལ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ལྟ་ཅིག་ཞུ་འདོད་ཅིག་ལ་ཡ་ད་ལྟ་བོད་ཀྱི་སྒང་ལ་ཡ་ད་མ་འོངས་པ་ཨིན་ཇི་ནང་ཞུས་པ་ན་language ཞུ་གི་འདུག་བོད་ཀྱི་སི་ཊེ་ཊ་སི་གནས་སྟངས་སྒང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་གྱི་འདུག་དེ་སྔོན་མ་ཡིན་པ་ན་ཨ་རི་གི་གྲོས་ཚོགས་ཀྱི་ངོས་ཕྱོགས་ནས་བོད་དེ་occupied country ལབ་ཡ་དེ་ད་བོད་དེ་བཙན་བྱོལ་ཡོད་པའི་རྒྱལ་ཁབ་ཅིག་རེད་ལབ་ནས་གྲོས་འཆར་མང་པོ་བཞག་ཡོད་གོ་གྲངས་ནས། ཡིན་པ་ན་ད་ལན་ག་རེ་ཡོད་ལབ་ན་ད་ཅིག་ད་ལྟ་དེ་ཁྲིམས་འཆར་དེ་གའི་ཐོག་ནས་ཡིན་པ་ན་ཨ་རིའི་སྲིད་གཞུང་ངོས་ཕྱོགས་ནས་སྙན་ཐོ་བཏབ་པའི་སྐབས་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་བཀོད་ཡོང་མེད་པ་དེ་གསལ་པོ་ཆགས་ཡོད་རེད། དེ་ག་ནང་བཞིན་བོད་རྒྱ་གི་དཀའ་རྙོག་དེ་ང་ཚོ་མ་སོང་ན་དཀའ་རྙོག་ཅིག་ཡིན་པ་ངོས་འཛིན་ཐོག་ནས་དེ་ང་ཚོ་བོད་པའི་ངོས་ཕྱོགས་ནས་ལོ་རྒྱུས་ཐོག་ལ་ཡང་བོད་དེ་རང་བཙན་གཙང་མ་ཡིན་པ་བཤད་ཀྱི་ཡོད་པ་དང་། དེ་ག་ནང་བཞིན་རྒྱ་ནག་ངོས་ཕྱོགས་ནས་ཧམ་བཤད་བྱེད་ཀྱི་ཡོད་པ་དེ་གི་བར་ལ་ཡང་དཀའ་རྙོག་ཅིག་ཡོད་པ་དེ་ད་ལྟའི་གི་སྲིད་གཞུང་ངོས་ཕྱོགས་ནས་ངོས་འཛིན་བྱས་པ་གསལ་པོ་རེད། དེ་ག་ནང་བཞིན་ད་ལྟ་ཅིག་ད་བློ་མཐུན་གྱི་རྒྱལ་ཁབ་ནང་ལ་ཡང་ང་ཚོ་དེ་ཤུགས་རྒྱག་དགོས་པ་དེ་ད་ང་ཚོ་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ལས་འགན་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ཞུ་འདོད་བྱུང་སོང་། འདིའི་སྒང་ལ་ཡང་ཞིབ་ཕྲ་གདོང་ལེན་བྱེད་སྟངས་དེ་ད་ཨ་རི་གི་སྲིད་གཞུང་ངོས་ཕྱོགས་ནས་དོ་སྣང་བྱས་བསྡད་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ཆུང་ཆུང་འདི་ནང་ལ་ཡང་ག་ཚོད་ཅིག་ད་ཅིག་རྒྱ་ནག་གི་དམིགས་བསལ་གྱི་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་འོག་ནས་ག་ཚོད་ཅིག་ད་སྒྲུབ་ཕུ་སྒྲུབ་བྱེད་ཀྱི་ཡོད་པ། ང་རང་ཚོ་ནང་ལ་ཡང་ད་ཅིག་ཆུང་ཆུང་ཆུང་ཙག་ཆུང་ཙག་རིགས་དེ་ད་རྦད་དེ་ད་ཕུ་རྒྱབ་བྱས་ཕྲུ་གུ་ཡོད་པ་དེ་ད་ང་ཚོའི་སྤྱི་ཚོགས་ནང་ལ་ག་ལ་གང་འཚམ་ད་གསལ་པོ་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་སྲིད་སྐྱོང་མཆོག་ནས་སུད་སི་གི་གསུང་བཤད་ནང་ལ་གསལ་པོ་འདུག་བསམ་གྱི་འདུག་ད་དེ་ང་ཚོ་དེ་འདྲའི་ཅིག་ངས་ད་ལྟའི་ཆ་ལ་དེ་འདྲའི་ཅིག་མ་གཏོགས་ཞུ་ཚོད་ཐིག་གི་མི་འདུག་ལགས། ད་ལྟ་འདི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ད་ལྟ་དཔེར་ན་ད་ལྟ་རྣམ་རྒྱལ་ལགས་གསུང་ཡ་ཆུང་ཆུང་ཙག་ཆུང་ཙག་གསུང་ཡ་འདི་ཨ་རིའི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་མཁྱེན་རྟོགས་ཡོད་རེད་པས་ལགས། ད་ངས་བལྟས་པས་ན་ད་ལྟའི་བར་དུ་ཡ་ཅིག་གནད་ཡོད་མི་སྣ་ཁ་ཤས་ཅིག་མཉམ་དུ་ཐུག་འཕྲད་བྱུང་བའི་ནང་ནས་དངོས་གནས་ཅིག་དོ་སྣང་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་འདུག་ད་ད་ལྟའི་ཆ་ལ་ཡ་འདི་སྤྱི་ཚོགས་དྲ་ལམ་ནང་བལྟས་པས་ན་རེད་གསལ་པོ་རེད་བསམ་གྱི་འདུག་ཨ་ནི་དཔེར་ན་ཆ་བཞག་ན་ཨ་རི་ནང་ལ་ཡིན་པས་ནས་འདི་གི་ཁོ་རང་ཚོ་ནང་ལ་ཡ་ད་རྒྱ་ནག་གི་ཨིན་ཇི་ནང་ཞུས་པ་ན་ད་ནི་ག་ཚད་disinformation ལབ་ཡ་ཅིག་ཡོད་རེད་པ། གནས་ཚུལ་ལོག་བཤད་བྱེད་བྱས་ཨ་ནི་དམངས་གཙོ་རྒྱལ་ཁབ་ནང་ལ་ཡ་ཅིག་གི་ཆུང་ཙག་ཆུང་ཙག་གི་འདི་དེ་སྐྱེས་པ་ཆེན་པོ་བཟོས་བྱས་དཀྲུག་གི་ཡོད་པ་དེ་ད་ཨ་རི་ལ་ཆ་སོང་ནས་ཉམས་མྱོང་དུ་ཡོད་རེད། འདི་སྒང་ལ་དོ་སྣང་ཡོད་དུས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་འདི་ཡོང་གི་ཡོད་པ་དེ་ཁོ་རང་ཚོ་ལ་བརྡ་སྤྲོད་གསལ་པོ་བྱུང་སོང་བསམ་གྱི་འདུག་དཔེ་མཚོན་གྱི་ཡ་དེ་ལ་ཞུས་པ་ཡིན་ན་ཉེ་ཆར་ང་རང་ཚོ་བཙན་བྱོལ་གྱི་དམངས་གཙོ་གི་གནས་སྟངས་ཅིག་གི་སྒང་ལ་སླེབས་བསྡད་དུས་ཨ་ནི་ཅིག་ཨ་རི་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་གནད་ཡོད་ལས་བྱེད་ད་ལྟ་ ལི་ས་པེ་ཏི་སན་གྱིས་ཕྱག་བྲིས་བཏང་དེ་མཚོན་པ་ཡིན་ནའི་དོ་སྣང་གནང་གི་ཡོད་པ་དང་ཅིག་མཁྱེན་གྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། དེ་ནས་ད་ལྟ་དོན་གཅོད་ཟུར་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་འདི་གར་ཞུ་གི་ཡིན། དཔེར་ན་ད་ལྟ་སྔ་མོ་ད་སྐུ་ཚབ་དམིགས་བསལ་འབྲེལ་མཐུད་པ་ཚོ་ཕེབས་པའི་སྐབས་ལ་སོ་སོ་སོའི་ཡང་ནུས་པ་དེ་འདྲ་བཏོན་གནང་གི་ཡོད་རེད། དཔེར་ན་པོ་ལ་རྡོ་བྷི་རན་སི་ཀིའི་སྐབས་ལ་དཔེར་ན་2007་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བ་དེ་འདྲས་བྱུང་ཡོད་རེད། ད་གཟེངས་སུ་ཐོན་པའི་གི་ད་ཁོང་རྣམ་ཚོ་ཕྱག་ལས་ད་རིམ་པ་མང་པོ་གནང་གི་ཡོད་རེད་དེ། ད་ལྟ་ཨ་ཛི་ར་ཛེ་ཡ་ལགས་ཀྱི་གནད་དོན་འདིའི་སྐོར་ལ་ཡ་ད་ལྟ་ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་འདྲ་དང་གནས་ཚུལ་འདྲ་སྤེལ་ཤག་འདིའི་ནང་ལོགས་ལ་གསུང་གི་འདུག་ཁོ་རང་གིས་སྔ་མོ་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་བོད་ཀྱི་གནས་ཚུལ་ཐོག་གླེང་སློང་གནང་ཡོད་རེད་གསུང་གི་འདུག་ད་དེ་འདྲས་ཀྱི་འཕེལ་རིམ་འདི་གས་ཚང་མ་ལ་གཟིགས་པ་ཡིན་ན་ད་ལྟའི་འབྲེལ་མཐུད་པ་དམིགས་བསལ་འབྲེལ་མཐུད་པ་ད་ཐེངས་བདུན་པ་ཆགས་ཀྱི་འདུག་ཁོ་རང་གི་གནས་བབ་འདིའི་ཐོག་ནས་ཐུགས་རེ་གནང་ཡ་གནས་ཚུལ་ཆེ་ཡ་དེ་འདྲས་ག་རེ་ག་རེ་ཡོང་ཆོག་གི་རེད་ལོ། སྤྱིར་བཏང་ད་ལྟ་འདུག་སེ་བལྟས་པའི་སྐབས་ལ་ཡ་ག་སོང་བ་ཅིག་ད་ལས་ཁུངས་ནང་ལ་ཡ་ཞུགས་ནས་ཉི་མ་དང་པོ་གཉིས་པའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཅིག་བོད་དོན་གྱི་ཐོག་ལ་ཡ་གཏམ་བཤད་གནང་ཡ་དང་ལྷག་པར་དུ་བོད་པའི་གི་ད་ང་ཚོའི་སྐུ་ཚབ་རྣམ་པ་ཚོ་དང་ཨ་ནི་མཇལ་འཕྲད་གནང་ཡ་ལ་སོགས་པ་ལ་བལྟས་པ་ཡིན་ན་ཏན་ཏན་རང་ཨ་ནི་ད་རེས་ཀྱི་ཨ་ནི་དམིགས་བསལ་འབྲེལ་མཐུད་པ་གི་ཐོག་ནས་ཨ་ནི་བོད་དོན་ཐོག་ལ་ཡ་ཐུགས་ཁུར་ཅིག་ད་ཆེན་པོ་ཅིག་བཞེས་ཐུབ་ཡ་གི་ཐོག་ལ་ཡ་ང་ཚོས་རེ་བ་རྒྱབ་ཆོག་རེད་བསམ་གྱི་འདུག་འདི་དང་མཉམ་དུ་ང་ཚོ་ག་རེ་དགོངས་པ་བཞེས་དགོས་ཞུས་པ་ཡིན་ན། སྤྱིར་བཏང་ལས་དོན་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི། ལས་དོན་གནང་མཁན་གྱི་མི་གང་ཟག་དེ་གི་ཨ་ནི་ཆབ་སྲིད་ཀྱི་འདུན་པ་ག་ཚོད་ཡོད་རེད། བློ་ཁོག་ག་ཚོད་ཡོད་རེད། བོད་པའི་གི་གནད་དོན་དེ་ལ་ཡ་ག་ཚོད་ཅིག་ད་དོན་དངོས་པོའི་གི་ཐོག་ནས་ཨ་ནི་ཅིག་ད་རྒྱབ་སྐྱོར་ག་ཚོད་ཡོད་རེད། འདི་ཚང་མ་ལ་འབྲེལ་བ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་མི་རི་ཀ་སྲིད་འཛིན་རིམ་པ་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་གནང་ཡོད་རེད། དེ་ག་ནང་བཞིན་ཅིག་གི་མཇལ་འཕྲད་གནང་བ་ཙམ་དུ་མ་ཟད་པའི་གི་སྲིད་འཛིན་ཨ་ནི་ཅིག་ཁི་ལིན་ཊོན་རེད། སྲིད་འཛིན་ཇོརྗ་བུ་ཤ་གཞོན་པ་རེད། ཅིག་རྒྱ་ནག་གི་སྲིད་འཛིན་རང་མཉམ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་བཀའ་མོལ་གནང་དགོས་ཀྱི་ཡོད་པའི་ཐོག་ལ་དེ་འདྲའི་དགོངས་འཆར་གསུངས་པ་དེ་འདྲ་བྱུང་ཡོད་རེད། སོང་ཙང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ཏུ་མར་གཟིགས་པ་ཡིན་ན་ད་ལྟའི་གི་དུས་ཚོད་ལ་ཡིན་པ་ཡིན་ནའི་ད་ལྟའི་ད་ཡོད་ཀྱི་ཨ་མི་རི་ཀའི་སྲིད་འཛིན་ཡིན་པ་ཡིན་ནའི་ཏན་ཏན་སྐྱབས་མགོན་རིན་པོ་ཆེ་མཉམ་པོ་མཇལ་འཕྲད་མགྱོགས་ནས་མྱུར་དུ་གནང་གི་ཡོད་པ་ཅིག་ང་ནི་ཡིད་ཆེས་ཡོད། ཡོད་པ་ཙམ་དུ་མ་ཟད་ཁོ་རང་གིས་ནས་བོད་དོན་ཐོག་ལ་ཡ་ཐུགས་ཁུར་སྔོན་མ་ནས་གནང་གི་ཡོད་པ་ཅིག་བྱས། ད་དེའི་གི་ཐོག་ལ་ཡ་ང་ཚོའི་གི་ད་ག་རང་རེད། ང་ཚོ་ག་དུས་ཡིན་པ་ཡིན་ནའི་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ཚོ་ལ་ཡ་འབྲེལ་མོལ་ཞུས་པའི་སྐབས་ལ་ཡ་ང་ཚོའི་གི་དགོས་འདུན་ག་རེ་རེད་འདི་ཁ་གསལ་པོ་ཞེ་པོ་ཅིག་ཞུས་ཐུབ་པ་ཅིག་མཇལ་འཕྲད་གནང་དགོས་རེད་ཟེར་ཅིག་མཇལ་འཕྲད་གནང་པ་ཙམ་གྱིས་ང་ཚོ་གྲུབ་འབྲས་གསར་པ་ཁྱེད་ཐོན་ཡ་ཁྱེད་ཡོད་མ་རེད་གསུངས་འདུག་དེ་ག་ནང་བཞིན་ཅིག་བཀའ་མོལ་གནང་པ་ཙམ་གྱིས་བོད་ནང་གི་གནས་སྟངས་ཡ་ཞུས་པ་ཙམ་གྱིས་འདི་གྲུབ་འབྲས་རྣམ་པ་ཞིག་གི་ཐོན་མ་རེད་གསུངས་འདུག་སོང་ཙང་ང་ཚོ་མཇལ་འཕྲད་གནང་པ་ག་དུས་གནང་པ་ཡིན་པ་ཡིན་ནའི་དེ་ནང་ལ་ང་ཚོའི་གི་དགོས་འདུན་དེ་ག་རེ་རེད། བོད་མི་རིགས་ཀྱི་མངོན་འདོད་དེ་ག་རེ་རེད། དེ་ཚོ་ཁ་གསལ་པོ་ཞེ་པོ་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་ད་ལྟའི་གི་དམིགས་བསལ་འབྲེལ་མཐུད་པ་ཚོས་ཀྱི་ཁོ་རང་ཕྱག་ལས་གནང་པའི་སྐབས་ལ་ཡ་གནང་བདེ་པོ་བྱུང་ཡ་ཁྱད་པར་ཅིག་ཡོད་རེད་གསུངས་འདུག་ད་དེའི་ནང་ནས་ངའི་གི་བསམ་པ་ནང་ལ་ད་ང་རང་གི་བསམ་ཚུལ་གཙོ་བོ་གཉིས་ཅིག་ཡོད་རེད་གསུངས་འདུག་ཁོ་རང་གི་ད་ལས་འགན་འདི་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་ཡ་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་གི་ཡིན་ཟེར་ཅིག་ཁོ་རང་གིས་ཨ་ནི་གསལ་བསྒྲགས་གནང་པ་སོང་ཙང་དེའི་གི་ཆེད་དུ་བོད་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་གནང་ལུགས་གནང་སྟངས་དེ་ག་འདྲ་རེད། རེད་བ། བོད་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་ག་འདྲ་གནང་ཐུབ་ས་རེད། དེ་ལ་ཡ་གཙོ་བོ་མ་རྩ་འདྲ་པོ་ཞིག་ག་རེ་ཆགས་བསྡད་ཤག་འདི་ཚོ་ལ་ཡ་དགོངས་པ་བཞེས་པ་ཡིན་ན་ཨ་ནི་ཏན་ཏན་རང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཅིག་ད་ཆེ་མཐོང་ཕུལ་ཡ་དང་སྐྱབས་མགོན་རིན་པོ་ཆེ་གི་སྒྲིག་འཛུགས་འདི་ཨ་ནི་རྦད་དེ་རྒྱལ་སྤྱིའི་གི་སྒྲིག་འཛུགས་རང་བཞིན་ཡིན་པ་ཞིག་ལ་ངོས་འཛིན་གནང་བྱས་སྒྲིག་འཛུགས་འདི་ཨ་ནི་མ་འོངས་པར་ད་སྲུང་སྐྱོབ་དང་སྲ་བརྟན་དང་གོང་འཕེལ་བཏང་ཐུབ་པ་ཡིན་ན་དེའི་གི་ཐོག་ནས་བོད་མི་རིགས་ཀྱི་ངོ་བོ་ཆ་ཚང་སྲུང་སྐྱོབ་གནང་ཐུབ་ཡོད་པ། བོད་མི་རིགས་ཀྱི་རིག་གཞུང་སྲུང་སྐྱོབ་གནང་ཐུབ་ཡོད་པ་འདི་ཚོད་དཔག་ཐིག་རེད་གསུངས་འདུག་ད་དེའི་ནང་ནས་ལས་འགན་གཉིས་པ་དེ་ཨ་ནི་བོད་རྒྱ་ཞི་མོལ་ཡོང་ཡ་གི་ཐོག་ལ་གསུངས་བསྡད་ཀྱི་ཡོད་རེད་པ། ད་བོད་རྒྱ་ཞི་མོལ་དེ་ཨ་ནི་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འཕྲལ་སེལ་དང་འཕྲལ་ཕུགས་གཉིས་ཀྱི་ཐོག་ལ་ཡ་ད་ཐབས་ལམ་ག་རེ་ཡོད་རེད་ཟེར་གྱི་དགོངས་པ་བཞེས་ཀྱི་རེད་གསུངས་འདུག་ད་འཕྲལ་སེལ་གྱི་ཐབས་ལམ་དེ་གི་འགྲུབ་མ་ཐུབ་པའི་བྱུང་པ་ཡིན་ན་ཨ་ནི་ཕུགས་ཀྱི་ཐོག་ལ་ཡ་ཨ་ནི་བོད་རྒྱའི་གི་བོད་མི་རིགས་ཀྱི་ད་ཞི་བའི་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་པ་བྱེད་པ་ལ་ཡ་ཨ་ནི་གལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན་ཨ་ནི་ང་ཚོ་བོད་མིའི་དམངས་གཙོའི་སྒྲིག་འཛུགས་དེ་ཨ་ནི་སྲུང་སྐྱོབ་དགོས་ཀྱི་ཡོད་པ། དེ་ལ་ཡང་ངོས་འཛིན་དགོས་ཀྱི་ཡོད་པ། ལྷག་པར་དུ་བོད་མིའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ལ་ཡང་ངོས་འཛིན་གནང་དགོས་ཀྱི་ཡོད་པ། ད་དེ་ཨ་ནི་ཨ་ཛི་ར་ད་ཛེ་ཡ་མཆོག་གིས་འདི་ངོས་འཛིན་གསལ་པོ་གནང་པའི་གི་ཐོག་ནས་ཨ་ནི་བོད་མིའི་གི་ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོ་ལ་ཡང་མཇལ་འཕྲད་གནང་པ་དང་མཉམ་དུ་ཆེ་མཐོང་དང་ངོས་འཛིན་གནང་ཐུབ་པ་ཡིན་ན་ཏན་ཏན་རང་ཨ་ནི་ལས་འགན་འདི་གཞི་རྒྱ་ཆེ་བའི་ཐོག་སྒྲུབ་ཐུབ་ཡ་ལ་ཡང་འབད་བརྩོན་ཞུ་གི་རེད་གསུང་གི་ཡོད། ལགས་སོ། ད་ལྟ་དེ་ ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་གྱིས་ད་ལྟ་ཁོ་རང་བསྐོ་གཞག་གནང་བའི་གསལ་བསྒྲགས་གནང་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་གཞུང་གི་བར་དུ་ལ་མཇལ་འཕྲད་གཅིག་པུ་མ་ཡིན་པ་ཡང་མང་གཙོའི་ལམ་ནས་འོས་འདེམས་ཞུས་པའི་ད་འགོ་ཁྲིད་རྣམ་པ་བོད་པའི་འགོ་ཁྲིད་རྣམ་པ་ལ་ཡ་ཡང་ན་ཟེར་ཅིག་གི་ནང་ལོགས་གང་ལྟར་ཚིག་གཞི་འདི་ནང་ལོགས་ལ་ཡ་ཡང་ན་མཇལ་འཕྲད་གནང་ཡང་ན་ཟེར་ཅིག་འདི་འདྲ་ཞིག་བཀོད་བྱས་གང་ལྟར་མཇལ་འཕྲད་གནང་དགོས་རེད་ཟེར་ནས་བོད་མིའི་སྒྲིག་འཛུགས་ལ་ཡ་ཆ་འཇོག་ཅིག་ཡོང་གི་ཡོད་པ་དང་གདེང་འཇོག་ཅིག་ཡོང་གི་ཡོད་པ་ད་ད་ག་ནང་བཞིན་སྲིད་བྱུས་ཀྱི་ཁྲིམས་ཡིག་2020ནང་ལོགས་ལ་ཡིན་ན་དེ་དེ་བཞིན་གསལ་བསྡད་ཀྱི་ཡོད་རེད། རྣམ་རྒྱལ་ལགས་ད་ལྟ་འདིའི་ཐོག་ནས་ད་རེས་ཕ་གིའི་མཇལ་མོལ་གནང་པའི་སྐབས་ལ་ཡ་དེ་ཅིག་ཁྱེད་རང་ལ་དམིགས་བསལ་ད་ཁྱེད་རང་དངོས་སུ་ཕ་གིའི་མཇལ་འཕྲད་ཐོག་མ་དེ་གནང་པ་རེད། བྱེད་དུས་ཙམ་པ་ཨ་ཛི་ར་ཛི་ཡ་ལགས་དང་མཇལ་འཕྲད་གནང་པའི་སྐབས་ལ་ཡ་ཅིག་གཟིགས་ཚུལ་ག་རེ་བྱུང་ཡོད་ན་ལོ། ད་ལྟ་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཨ་ཛི་ར་ཛི་ཡ་མཆོག་ཡིན་པ་ཡིན་ན་དངོས་གནས་ཅིག་ད་ངའི་གི་ཅིག་གི་མཐོང་སྣང་ལ་ཡ་ཁ་ཞེ་གཉིས་མེད་ཀྱི་བོད་དོན་ཐོག་ལ་ཡ་ད་ཅིག་སེམས་ཁུར་ཡོད་པ་དེ་བསྟན་གནང་སོང་། དེ་ག་ནང་བཞིན་ཁོ་རང་གིས་ང་ལ་ཡ་ནན་པོ་བྱེད་ཅིག་གསུང་ཡས་ལ་སྐུ་སྒེར་གྱི་ངོ་ཕྱོགས་ཡིན་ན་རེད། ད་དེ་ག་ནང་བཞིན་ཕྱག་ལས་ཀྱི་ངོ་བོ་ཐོག་ནས་ད་བོད་དོན་གྱི་སྒང་ལ་ཡ་ཤུགས་རྒྱག་ཡས་ཀྱི་འདུན་པ་ཡོད་པ་དེ་གསལ་པོ་ཞེ་དྲག་སྟོན་གནང་སོང་། དེ་ག་ནང་བཞིན་ཁོ་རང་གིས་ང་ལ་ཡ་གསུང་ཡས་ལ་ཡ། ད་ལྟའི་གི་ཨ་རིའི་གི་སྲིད་འཛིན་ལ་ནས་རེད། སྲིད་གཞུང་དང་དེ་ག་ནང་བཞིན་ཕྱི་སྲིད་ནང་ནས་ད་བོད་དོན་འདི་གནད་འགག་གང་བརྩི་གི་ཡོད་མེད། འདི་རྒྱབ་ལྗོངས་དེ་ད་ལྟ་ཞུས་པ་ནང་བཞིན་རེད། ད་གཅིག་གི་ཁྲིམས་འཆར་འདི་གི་ཐོག་ནས་ད་ལྟའི་སྔས་མ་ངས་ད་ལྟ་ཞུས་པ་ནང་བཞིན་གྲོས་ཚོགས་ནང་ནས་ད་ཚད་མཐོ་པོ་གི་རྒྱབ་སྐྱོར་ཡོད་རེད་དེ། སྲིད་བྱུས་དང་ལངས་ཕྱོགས་ཀྱི་སྒང་ནས་དཔེར་ན་ཆ་བཞག་ན་ཕྱི་མིག་ཅིག་གཟིགས་པ་ཡིན་ན་སྔས་མ་ཅང་ཙེ་མིན་དང་ད་ལྟའི་ཨ་རིའི་གི་དེ་སྐབས་ཀྱི་སྲིད་འཛིན་བིལ་ཀི་ལིན་ཏོན་མཇལ་འཕྲད་གནང་བའི་གི་བརྙན་ཐུང་དེ་ད་ལྟའི་གཟིགས་ཡ་ཡོད་རེད། དེའི་ནང་ལ་ཡ་སྲིད་འཛིན་བིལ་ཀི་ལིན་ཏོན་གྱིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་བྱས་གསུངས་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ད་ཨ་རིའི་སྲིད་གཞུང་གི་སྲིད་བྱུས་ཀྱི་འགྱུར་བ་འགྲོ་བྱས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་གསུང་གི་ཡོད་མ་རེད། འདི་ནང་ལ་གསལ་པོ་འཁོད་ཡོད་རེད། དེ་ཡིན་ཙང་ད་ལན་གྱི་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་ལན་འདེབས་དེ་ལ་གཟིགས་པ་ཡིན་ན། ཚིག་གཉིས་ཅིག་ཡོད་རེད་རྒྱབ་ལོགས་དེ། དེ་གནད་འགག་ཅིག་འདུག་ང་ཚོའི་ངོས་ཕྱོགས་ནས་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་གསུངས་རེད། གལ་སྲིད་ཞི་མོལ་ཅིག་མ་བྱུང་བ་ཡིན་ན། དེ་འདི་ཞི་མོལ་དེ་རྒྱ་ནག་མཉམ་དུ་ཡོང་དགོས་རེད། མཐའ་མ་དེ་ད་ག་ཚོད་བཤད་པ་ནས་ང་ཚོ་རྒྱ་ནག་དང་མཉམ་དུ་བསྡད་བྱས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་པ་ན་རེད། བོད་མི་གི་ད་ཅིག་དེ་མང་གཙོའི་ལམ་དྲངས་པའི་དབུ་ཁྲིད་ཀྱི་སྐུ་ཚབ་མཉམ་དུ་ཞི་མོལ་གནང་གི་ཡིན་པ་ན་རེད། མཐའ་མ་དེ་རྒྱ་དང་བོད་ཀྱི་བར་ལ་ཡང་ཞི་མོལ་དེ་ཡོང་དགོས་རེད། གལ་སྲིད་དེ་ལམ་སང་ཅིག་ཡོང་གི་མེད་པ་ཡིན་ན་དེ་ལ་དཔག་པའི་ང་ཚོ་གོམ་པ་རྒྱག་ཡ་མང་པོ་ཡོད་རེད་བསམ་གྱི་འདུག་ད་ལྟའི་གི་ངས་དཔེ་མཚོན་ཞུས་པ་ནང་བཞིན་ད་སྲིད་བྱུས་ཀྱི་ལངས་ཕྱོགས་ཐོག་ནས་རྒྱ་ནག་ལ་ད་ལྟ་བར་དུ་བསྟུན་མཁས་བྱས་པ་ནས་རྒྱ་ནག་གིས་རྦད་དེ་མཁྲེགས་བཟུང་བྱེད་ཅིག་ཡ་མེད་བྱེད་ཀྱི་ཡོད་ན་དེ་ལ་དཔག་པའི་ང་ཚོ་གོམ་པ་རྒྱག་ཡ་བརྒྱ་ཆ་100ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་ད་ལྟ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་སོང་། བློ་མཐུན་གྱི་རྒྱལ་ཁབ་ཞུ་ཡ་ཅིག་ཡོད་རེད་པ། ད་འདི་ང་ཚོ་གོམ་པ་གཉིས་པ་ཅིག་རེད། ད་འདི་ག་རེ་རེད་ལབ་ན་རྒྱ་ནག་ལ་ཡ་བརྡ་ལན་གསལ་པོ་ཅིག་སྤྲད་ཡ་ཅིག་ད་གཡོལ་ཐབས་མེད་པ་ཅིག་རྒྱ་ནག་གིས་ད་ལྟ་བར་དུ་ཅིག་བོད་དོན་གྱི་ཐོག་ལ་རྦད་དེ་ཡ་མེད་བཏང་བྱས་དེ་རྦད་དེ་མནན་རྩིས་བྱས་བྱས་རྦད་དེ་དེ་བྱེད་ཀྱི་ཡོད་པ་དེ་ལ་ང་ཚོས་གདོང་ལེན་བྱེད་ཀྱི་ལམ་ཁ་ཅིག་གོམ་པ་གཉིས་པ་དེ་ད་རྒྱ་གར་གཙོས་པའི་ཕྱི་རྒྱལ་རྒྱལ་ཁབ་ཁག་གིས་ད་ཨ་རི་གི་སྲིད་བྱུས་ཀྱི་འགྱུར་བ་འགྲོ་བ་གཞི་བཟུང་ཅིག་ལུང་པ་གཞན་དག་ནང་ལ་ང་ཚོས་འབད་བརྩོན་བྱེད་དགོས་པ་དེ་གོམ་པ་གཉིས་པ་དེ་རེད་བསམ་གྱི་འདུག་ལོ་ལགས་སེ། ད་དྲི་བ་ཐ་མ་སོ་ར་ཆགས་ས་རེད། ཨ་ནི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་གཉིས་ཆར་ལ་གསུང་གི་འདུག་མནའ་འབྲེལ་དང་ཕྱོགས་མཐུན་གྱི་རྒྱལ་ཁབ་དེ་ག་དེ་མཉམ་དུ་ཡ་ཕྱག་ལས་གནང་བྱས་གང་ལྟར་བོད་ཀྱི་གནད་དོན་ཐོག་ལ་ཡ་རྒྱ་ནག་ལ་ཡ་ཤུགས་སྣོན་རྒྱག་དགོས་རེད་གསུང་ཡ་དེ་ཨ་མི་རི་ཀས་ད་ལྟ་བཞེངས་ཕྱོགས་ཟིན་གྱི་ཡོད་པ་འཕྲལ་ཕུགས་གཉིས་ཀྱི་ཐོག་ནས་ཟིན་གྱི་ཡོད་པ་དེ་བཀའ་གནང་བ་རེད། ད་ད་ལྟ་དེ་ལ་ཡ་དཔེར་ན་ཨ་མི་རི་ཀས་འདས་པའི་ལོ་གཉིས་ནང་ལོགས་ལ་ཡ་རྒྱ་ནག་གི་དཔོན་རིགས་ཚོ་ལ་ཡ་ཉེས་ཆད་བཀལ་བ་དེ་འདྲ་མང་པོ་བྱུང་ཡོད་རེད། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་ཅིག་ཡོད་རེད། ད་ག་ནང་བཞིན་ད་ལྟ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ཅིག་ཡོད་རེད། དེ་གའི་ཐོག་ནས་དེ་འདྲ་གནང་གི་ཡོད་རེད། ད་ད་ལྟ་དེ་ལ་ཡ་བོད་མི་རང་གིས་འགན་འཁྱེར་དགོས་ཡ། ད་དེང་སང་རྒྱལ་ཁབ་26ནང་ལོགས་ལ་ཡ་བོད་པ་གྲམ་བསྡད་ཡོད་རེད་ཅེས་གསུང་གི་ཡོད་རེད། ད་ལྟ་ཨ་མི་རི་ཀ་འདི་གཅིག་པུ་རེད་པ། ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཡོད་པ་དང་ཁྲིམས་ཡིག་འདི་འདྲ་ཡོད་པ། ད་གཞན་པ་ནང་ལོགས་ལ་ཡ་ག་རེ་ག་རེ་གནང་དགོས་ཀྱི་རེད། ག་འདྲ་ཡོང་དགོས་ཀྱི་རེད་ལོ། ལགས་རེད། སྤྱིར་བཏང་ཨ་མི་རི་ཀའི་གི་ནང་ལ་ཡ་ཐོག་མ་ཨ་ནི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བའི་རྗེས་ལ་ཡ་ཨ་ནི་ད་བཀའ་ཤག་གོང་རིམ་གོང་རིམ་ནས་དེ་ནང་བཞིན་གྱི་ཨ་ནི་འབྲེལ་མཐུད་པ་ཅིག་ད་ཡུ་རོབ་ཀྱི་ཨ་ནི་མཐུན་ཚོགས་ནང་བཙུགས་ཐུབ་པའི་ཐོག་ལ་ཡ་འབད་བརྩོན་རིམ་པ་མང་པོ་ཞིག་གནང་ཡོད་རེད་དེ། ད་ལྟ་བར་དུ་གྲུབ་འབྲས་ཐོན་པ་གང་བྱུང་ཡོད་མ་རེད། སོང་ཙང་གོམ་པ་དང་པོ་དེ་མུ་མཐུད་བྱས་ཨ་ནི་ཡུ་རོབ་མཐུན་ཚོགས་ནང་ལ་ཡ་བོད་དོན་འབྲེལ་མཐུད་པ་ཅིག་བསྐོ་བཞག་གནང་ཐུབ་པ་ཡིན་ན་ཨ་ནི་དེ་ཕལ་ཆེར་ང་ཚོ་ཡ་ནུས་པ་ཆེན་པོ་ཞིག་ཐོན་གྱི་རེད་བསམ་ས་འདྲ་ཞིག་དྲན་གྱི་འདུག་ད་དེ་དང་མཉམ་དུ་ང་ཚོས་ཀྱི་ངའི་བསམ་པ་ལ་ཡ་ད་ལྟའི་གི་དུས་ཚོད་ལ་ཡ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོས་ལ་བལྟས་པ་ཡིན་ན་ད་ང་ཚོ་བོད་མི་ཚོ་ལ་ཡ་ཨ་ནི་གོ་སྐབས་ཡག་ཤོས་ཅིག་གོ་སྐབས་འདི་ང་ཚོ་ཆུད་ཟོས་མ་ཕྱིན་པ་བྱས་འདི་ད་ང་ཚོའི་གི་ལས་འགན་དང་པོ་ཡིན་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། འདི་ག་རེ་བྱས་ནས་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་ རྒྱ་ནག་དང་ཨ་ནི་ད་ཨ་མི་རི་ཀ་གཙོས་པའི་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་ཐོག་ལ་འབྲེལ་ལམ་དེ་ཧ་ལས་པའི་ད་ག་སོ་ཅིག་ཐབས་སྡུག་པོ་ཆགས་བསྡད་ཀྱི་ཡོད། ད་དེ་རེད། དེ་ལས་དེ་དང་མཉམ་དུ་རྒྱ་ནག་གི་གཞུང་དེ་ཨ་ནི་གང་ཅིའི་ཐོག་ནས་ཨ་ནི་སྟོབས་དེ་འཕེལ་གྱི་ཡོད་པ་ཅིག་ཐོག་ལ་ཡ་བསམ་ཚུལ་ག་སོ་ཅིག་ཡོད་དེ་ངས་མང་པོ་ཞིག་ཆགས་ཀྱི་ཡོད། དེའི་སྒང་ལ་ཡ་བོད་ནང་ལ་ཡ་འཛིན་པའི་རྒྱ་ནག་གི་སྲིད་བྱུས་དེ་དེ་སྔ་ལོ་10་དང་ད་ལྟ་བསྡུར་བ་ཡིན་ན་ད་ལྟའི་གནས་སྟངས་ལ་ད་དུང་ཛ་དྲག་ག་གནས་སྟངས་སྐྱོ་བ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ཚོ་ཆ་ཚང་ཞིག་ཕར་བལྟས་པའི་སྐབས་ལ་ཡ་རྒྱ་ནག་དང་ཨ་ནི་རྒྱལ་སྤྱིའི་གི་འབྲེལ་ལམ་དེ་ག་རེ་ཆགས་ཀྱི་རེད། ད་དེ་བོད་པའི་གི་གནད་དོན་དེ་བལྟས་པའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་དང་རྒྱལ་སྤྱིའི་གི་འབྲེལ་ལམ་བར་དུ་ལ་ཡ་གཟིགས་དགོས་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་སེམས་འཚབ་ཆེ་ཤོས་བྱེད་ཡོད་པའི་གི་རྒྱལ་སྤྱིའི་འབྲེལ་ལམ་དེ་གཉིས་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་ཨ་ནི་རྒྱ་ནག་གིས་ཐའེ་ཝན་ནང་ལ་དམག་རྒྱབ་ཀྱི་རེད་མ་རེད་ཟེར་ཡ་ཅིག་རེད་བ། དེའི་གི་ཐོག་ལ་ཡ་ད་ནུས་པ་གང་ཡོད་ཕ་གི་ལ་སྤུངས་བྱས་བསྡད་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་ཨུ་རུ་སུ་གིས་ཡུ་ཀེ་རེན་ལ་ཡ་བཙན་འཛུལ་བྱེད་ཀྱི་རེད་མ་རེད་ཟེར་གནད་དོན་དེ་གཉིས་དེ་ད་ད་ལྟའི་གི་དུས་ཚོད་འཛམ་གླིང་དེ་ནང་ལ་ཡ་ཧ་ལས་པའི་གི་ཛ་དྲག་གི་གནས་སྟངས་ཤིག་ཏུ་གྱུར་བསྡད་ཀྱི་ཡོད་རེད། ད་དེ་སྔ་ཧོང་ཀོང་གི་གནས་སྟངས་རེད། དེ་མ་ཡིན་པའི་གི་ཝུ་གུར་གྱི་ཤིན་ཅང་གི་གནས་སྟངས་རེད། དེ་ཚོ་མང་པོ་ཅིག་ལ་ཡ་རྒྱལ་སྤྱིའི་གི་ངོས་ནས་རྒྱབ་སྐྱོར་ཅིག་ག་ལ་གང་འཚམ་ཅིག་གནང་ཡོད་རེད། དེ་ལས་ཡིན་ནའི་མཐའ་མ་རྒྱ་ནག་གཞུང་གི་ཐོག་ནས་དམ་དྲག་བྱས་བྱས་གང་ལྟར་མི་རིགས་དེ་གཉིས་ཀའི་གི་གནས་སྟངས་དེ་ཞེ་པོ་ཅིག་སྡུག་པོ་ཆགས་བསྡད་ཡོད་རེད་པ། སོང་ཙང་ང་རང་ཚོའི་བོད་ཀྱི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་ག་སོ་ཅིག་ཐོབ་པ་དང་མཉམ་དུ་རྒྱ་ནག་གི་དཔོན་རིགས་དང་རྒྱ་ནག་གི་གཞུང་མཉམ་དུ་འབྲེལ་ལམ་བྱས་བྱས་བོད་ཀྱི་གནད་དོན་དེ་གཉིས་ཕན་ཡིན་པ་ཅིག་རེད་པ། ངོ་སྤྲོད་གསལ་པོ་བྱེད་པའི་གི་ཐོག་ནས་ཨ་ནི་ཕུགས་རྒྱང་རིང་པོ་ལ་ཡ་བོད་མི་ཚོས་ཀྱི་ཨ་ནི་མངོན་འདོད་དང་ག་སོ་ཅིག་རང་དབང་སྒྲུབ་ཐུབ་པ་ཙམ་དུ་མ་ཟད་པའི་གི་ང་རང་ཚོའི་ཨ་ནི་ག་སོ་དབུ་མའི་ལམ་གྱི་སྲིད་བྱུས་དེ་ཤར་བསྐྱོད་བྱེད་ཐུབ་པ་ཡིན་ན་རྒྱ་ནག་གཞུང་དང་རྒྱ་ནག་མི་རིགས་ལ་ཡིན་པ་ཡིན་ནའི་ཨ་ནི་ཕན་ཐོགས་ཡོང་གི་ཡོད་པ་ཅིག་དེ་ང་ཚོས་ཅིག་ད་མུ་མཐུད་བྱས་ཨ་ནི་འབད་བརྩོན་གནང་དགོས་པའི་གི་ད་གནས་སྟངས་ཤིག་རེད་བསམ་གྱི་ཡོད། ལགས་ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། དེ་རིང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་ད་ག་ནང་བཞིན་དོན་གཅོད་ཟུར་པ་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས་རྣམ་པ་གཉིས་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་ལགས་སོ། ཐུགས་རྗེ་གནང་།